འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོའི་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་རླུང་འཕྲིན་དང་བརྙན་འཕྲིན་ཅིག་ཅར་གྱི་ལས་རིམ་དེ་ད་ལྟ་འགོ་འཛུགས་རྒྱུ་ཡིན། སྔོན་ལ་ང་ཚོའི་གཟའ་པ་སངས་དགོང་དྲོའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སཱི་ཤེས་ཡོན་སློབ་གསོའི་སྦྱོང་བརྡར་གནང་མཁན་དང་ཨ་རིའི་ཨེ་མོ་རི་སློབ་གསོའི་ལས་བྱེད་རྣམས་ལ་མཇལ་ཁ་གནང་བའི་སྐོར། ཨུ་རུ་སུའི་སྒེར་དམག་ཝེག་ནར་གྱིས་ཤར་ཕྱོགས་གྲོང་ཁྱེར་བག་མུད་ནས་དམག་ཕྱིར་འཐེན་བྱེད་བཞིན་ཡོད་ཅེས་བཤད་པའི་སྐོར། ང་ཚོའི་བོད་ཁམས་ཀྱི་གསར་འགྱུར་ནང་བོད་མདོ་ཁམས་ཕྱོགས་ནས་ལྷ་སར་མཆོད་མཇལ་སོགས་འགྲོ་རྒྱུར་ས་གནས་ནས་ཆོག་མཆན་ཞུ་རྒྱུ་མཚོན་པའི་དཀའ་ངལ་ཇེ་ཆེར་ཕྱིན་ནས་འགྲོ་སྐྱོད་རང་དབང་ལ་དམ་དྲག་འབྱུང་བཞིན་པའི་སྐོར་དང་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་ཁག་རིམ་པས་སྙན་སྒྲོན་ཞུ་གི་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སཱི་ཤེས་ཡོན་སློབ་གསོའི་སྦྱོང་བརྡར་གནང་མཁན་དང་ཨ་རིའི་ཨེ་མོ་རི་སློབ་གསོའི་ལས་གཞིའི་ལས་བྱེད་རྣམས་ལ་མཇལ་ཁ་གནང་ཡོད་པའི་སྐོར། ང་ཚོའི་རྡ་རམ་ས་ལའི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་སཱི་ཤེས་ཡོན་སློབ་གསོའི་མཐུན་སྦྱོར་བ་རྣམས་དང་། ཨ་རི་ཨི་མོ་རི་གཙུག་ལག་སློབ་ཆེན་གྱི་སློབ་མ་འགའ་ཞིག་ལ་འདི་ཚེས་26་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་ཁ་དང་འབྲེལ་སཱི་ཤེས་ཡོན་སློབ་གསོའི་སྐོར་ལ་བཀའ་སློབ། དེ་བཞིན་བཀའ་འདྲི་བཀའ་ལན་གྱི་མཛད་རིམ་ཞིག་བསྐྱངས་གནང་མཛད་ཡོད་པ་རེད་འདུག། སེམས་ཅན་ཐམས་ཅད་ཟེར་ནི་ང་ཚོ་ཁའི་ནང་ལ་རྒྱུན་དུ་ཡོད་རེད་བ། ད་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སྡུག་བསྔལ་ཡོད་དོ་སྡུག་བསྔལ་དང་བྲལ་བར་གྱུར་ཟེར་ནི་ང་ཚོས་འདོན་པ་ག་དུས་བཏོན་ནའི་དེ་ཡོང་གི་ཡོད་རེད་བ། ད་ལག་ལེན་གྱི་ཐོག་ནས་ཨེ་ནི་ཅིག་སོ་སོའི་ལུང་པ་ཨེ་ནི་སོ་སོའི་རང་ཕྱོགས་དེ་འདྲའི་གི་ད་ལག་ལེན་གྱི་ཐོག་ནས་ཨེ་ནི་ང་ཚོ་རིང་ཐུང་རུ་འགྲོ་བསྡད་ཡ་དེ་འདྲའི་ད་དེ་བསྒྱུར་བཅོས་བཏང་ནས་ཁ་ནས་སེམས་ཅན་ཐམས་ཅད་ཟེར་ལབ་པ་ནང་བཞིན་གྱི་ད་གང་ལྟར་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་རང་དང་སྒོ་ཀུན་ནས་མཚུངས་པའི་སེམས་ཅན་ཐམས་ཅད་ལ་བདེ་བ་དང་ལྡན་པ་ཅིག་སྡུག་བསྔལ་དང་བྲལ་བ་ཅིག་ཨེ་ནི་དེ་འདྲ་ཅིག་གི་ད་བསམ་བློ་བཏང་ནས་བསམ་བློ་བཏང་བ་དང་ཆབས་ཅིག་སོ་སོ་ལག་ལེན་ངོ་མའི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱི་གཞན་ཕན་གྱི་ད་བྱ་བ་སྒྲུབ་ཡ་དེ་དཔེ་གལ་ཆེན་པོ་རེད། དེ་བཞིན་ད་རེས་ཀྱི་སྦྱོང་བརྡར་དེའི་ཐོག་ཨི་མོ་རི་གཙུག་ལག་སློབ་ཆེན་གྱི་སློབ་དཔོན་དགེ་བཤེས་བློ་བཟང་བསྟན་འཛིན་ནེ་གི་ལགས་དང་། སཱི་ཤེས་ཡོན་སློབ་གསོའི་རྒྱལ་སྤྱིའི་འབྲེལ་མཐུད་པ་དང་མཐུན་སྦྱོར་བ་རྒན་བརྩོན་འགྲུས་བསམ་འཕེལ་ལགས་གཉིས་ནས་སྦྱོང་བརྡར་སྤྲོད་གནང་གི་ཡོད་ཅིང་། སཱི་ཤེས་ཡོན་སློབ་སྦྱོང་སྤྱི་ཡོངས་ཀྱི་གྲུབ་འབྲས་དང་ཕན་ཐོགས་ཐད་ལ། ཨ་ནི་སཱི་ཤེས་ཡོན་སློབ་གསོ་ཁྲིད་ཡ་གི་ལས་གཞི་ཨ་ནི་འགོ་བཙུགས་པ། འགོ་བཙུགས་ནས་ཨ་ནི་ཅིག་ཕན་ཐོགས་ཡོང་གི་འདུག་ཟེར་ནས་དགེ་རྒན་མང་པོ་གིས་གསུང་གི་འདུག། དེ་ཡིན་པ་སོང་ཙང་རྩ་བའི་ཆ་ནས་ད་ལྟ་སཱི་ཤེས་ཡོན་སློབ་གསོ་ལ་ལྟ་སྟངས་བྱེད་རོགས། འདི་ཅིག་མང་ཚོགས་དང་ལྷག་པར་དུ་ཨ་ནི་དགེ་རྒན་དང་ཅིག་སློབ་ཕྲུག་དེ་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ལྟ་སྟངས་ཏན་ཏན་འགྱུར་ཤག་བསམ་གྱི་འདུག་རོགས། ད་ཡང་འདིའི་ནང་ལོགས་ལ་ཡང་དཔེར་ན་སཱི་ཤེས་ཡོན་སློབ་གསོ་འདི་ང་རང་ཚོ་སྤྱི་ཚོགས་ལ་ཡང་དགོས་ཀྱི་རེད་དགོས་ཀྱི་མ་རེད། དེ་འདྲའི་བསམ་ཚུལ་འཆང་མཁན་སྔོན་མ་ནས་ཡོད་རེད་ལ་ད་ལྟ་ཡང་ཏན་ཏན་ཡོད་ས་རེད་རོགས། དེ་དང་ཕྱོགས་མཚུངས་ད་རེས་ཀྱི་སྦྱོང་བརྡར་ནང་མཉམ་ཞུགས་གནང་མཁན་ཁག་ཅིག་ནས་སྦྱོང་བརྡར་དེའི་ཕན་ཡོན་སོགས་ཀྱི་སྐོར་ལ། སཱི་ཤེས་ཡོན་ད་ལྟ་སོ་སོ་ལ་ད་དངོས་གནས་ཁྱད་པར་འགྲོ་གི་འདུག་རོགས་ཡ། ད་སོ་སོ་ཁྱད་པར་འགྲོ་གདེང་ཚོད་དེ་སླེབས་དུས་ཙམ་ལ་ནི་ཕ་མ་ཡིན་པ་ནས་རེད། དགེ་རྒན་ཡིན་པ་ནས་རེད། སློབ་ཕྲུག་ཡིན་པ་ནས། དང་ཤོས་དེ་ལ་ང་ཚོ་ཕྲུ་གུ་ལ་ལྟ་ཕྱོགས་སྐྱབས་མགོན་རིན་པོ་ཆེ་གི་ད་ཐུགས་ཀྱི་དམ་བཅའ་བཞི་ད་ག་ནང་བཞིན་སཱི་ཤེས་ཡོན་ལ་ད་ག་རང་ལ་ང་ཚོ་རྩ་བའི་འགྲོ་བ་མི་གཅིག་གྱུར་ཡིན་པའི་ཐོག་ནས་ང་ཚོ་ཕྲུ་གུ་ལ་ད་ང་ཚོ་གི་ཕྲུ་གུ་ཡིན་ན་100%་ཡིན་པའི་ཐོག་ནས་ཕྲུ་གུ་ལ་ཕྲུ་གུ་ཆུང་ཆུང་རེད་དེ་ནས་100%་ཡིན་པའི་ཐོག་ནས་ང་ཚོ་ཕྲུ་གུ་ལ་ད་དང་དེ་འདྲས་ཀྱི་ཐོག་ནས་ང་ཚོ་ད་སློབ་གྲྭ་སླེབས་དུས་ཙམ་ལ་སློབ་ཁྲིད་བྱས་བཅུག་མིན་པ་བྱས་ཕྲུ་གུ་དེ་སློབ་གྲྭ་སླེབས་དགའ་པོ་བཟོས་ཏེ། འོ་དེ་དཔེ་གལ་ཆེན་པོ་ཆགས་འདུག་ང་ཚོའི་གི་ད་ལྟ་སཱི་ཤེས་ཡོན་གྱི་སློབ་གསོ་གི་ལས་རིམ་འདི་ནང་ལོགས་ལ་གལ་ཆེན་པོ་གཅིག་རྩལ་ཁོངས་གསུམ་དང་ཁྱབ་ཁོངས་གསུམ་བྱས་བྱས་ལྟ་གྲུབ་འདིའི་གི་ཐོག་ལ་སློབ་ཁྲིད་གནང་ཡ་དང་ཨ་ནི་འདིའི་གི་ཐོག་ལ་བསམ་བློ་བཏང་ཡ་དེ་འདྲས་ཅིག་གལ་ཆེན་པོ་ཞིག་བརྩིས་བསྡད་ཡོད་རེད། ད་འདི་ནང་ལོགས་ཞུས་པ་ཡིན་ན་རྩལ་ཁོངས་གསུམ་ནང་ལོགས་ལ་ད་ལྟ་ང་ཚོ་བློ་གྲོས་དང་སྙིང་རྗེ་དང་སྦྱོར་བ་ལག་ལེན་བྱས་ཨ་ནི་ཁྱབ་ཁོངས་འདི་སྒེར་དང་སྤྱི་དང་ཨ་ནི་མ་ལག་བྱས་བྱས་ད་འདི་རྒྱ་ཆེན་པོ་དཔེ་རེད། གྲུབ་ཆ་དགུ་ཡོད་རེད། ད་དེ་འདྲའི་གི་ཆ་ནས་ད་སོ་སོའི་གི་ཅིག་ཤེས་ཡོན་ཡར་རྒྱས་འགྲོ་ཡ། སོ་སོ་གི་བསམ་བློ་བཏང་སྟངས་དེ་ཡར་རྒྱས་འགྲོ་ཡ། ད་སོ་སོ་ལ་རང་ལ་དམིགས་པའི་སྙིང་རྗེ་གི་སྐོར་ལ་འདི་ནང་ལ་སྐད་ཆ་བཤད་ཀྱི་རེད། ཨ་ནི་གཞན་ལ་དམིགས་པའི་སྙིང་རྗེ། ད་ཁྱོན་ཡོངས་ཀྱི་ཆ་ནས་སྒེར་ལ་ད་ཡིན་ད་ཡིན་ར། ཨ་ནི་སོ་སོའི་གི་སློབ་ཁྲིད་བྱེད་ས་སློབ་ཕྲུག་རེད། ལམ་སྟོན་བྱེད་ས་དགེ་རྒན་རེད། ད་ཚང་མ་ལ་ཅིག་ཕན་ཐོགས་ཡ་གི་གནས་སྟངས་ཤིག་ཆགས་བསྡད་འདུག། རྩ་བའི་ད་རེས་ཀྱི་སཱི་ཤེས་ཡོན་མཐུན་སྦྱོར་བའི་ཟབ་སྦྱོང་འདིའི་ཐོག་རྒྱ་གར་དང་བལ་ཡུལ་གཉིས་ནས་བོད་པའི་སློབ་གྲྭ་ཁག་16་ནས་སཱི་ཤེས་ཡོན་སློབ་གསོའི་མཐུན་སྦྱོར་བ་27་ཙམ་མཉམ་ཞུགས་གནང་ཡོད་ཅིང་། ཁོང་རྣམ་པའི་ལས་འགན་གཙོ་བོ་ནི་འབྲེལ་ཡོད་སློབ་གྲྭ་ཁག་གི་ནང་དགེ་རྒན་དང་སློབ་ཕྲུག་ཚོར་སཱི་ཤེས་ཡོན་སློབ་སྦྱོང་གི་སྦྱོང་བརྡར་སྤྲོད་རྒྱུ་དེ་ཡིན་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། སྤྱི་མཐུན་ཚོགས་པའི་ཨ་རིའི་ལྷོ་ཕྱོགས་མངའ་སྡེ་ཧྥ་ལོ་རི་ཌའི་སྤྱི་ཁྱབ་རོན་ཌི་སན་ཏིས་ཀྱིས་སྲིད་འཛིན་གྱི་འོས་མིར་བཞེངས་རྒྱུ་གཟའ་ལྷག་པར་སྤྱི་ཚོགས་དྲ་རྒྱ་ཊུའི་ཊར་བརྒྱུད་གསལ་བསྒྲགས་སྤེལ་བའི་སྐབས་ལ་དྲ་རྒྱར་སྐྱོན་བྱུང་ཡོད་པ་རེད། དྲ་རྒྱ་བེད་སྤྱོད་བཏང་མཁན་འབུམ་དྲུག་ལྷག་གིས་གསལ་བསྒྲགས་ལ་ཉན་ཐབས་བྱས་ཡོད་པ་རེད། དེའི་སྐོར་ཨ་རིའི་རླུང་འཕྲིན་ཁང་གི་གནས་ཚུལ་ཞིག་གཤམ་ལ་གཟིགས་རོགས་གནང་། Our border is a disaster. སྐུ་ཞབས་རོན་ཌི་སན་ཏིས་ཀྱིས་གཟའ་ལྷག་པའི་དགོང་དྲོར་ཁོང་སྲིད་འཛིན་འོས་མིར་བཞེངས་རྒྱུའི་བརྒྱུད་ལམ་ཊུའི་ཊར་དྲ་རྒྱར་ཐེངས་ཁ་ཤས་སྐྱོན་ཤོར་ཡང་སྒྲ་ཁོ་ན་ཉན་སའི་གླེང་སྟེགས་ཐོག་ཡོངས་ཁྱབ་གསལ་བསྒྲགས་གནང་ཡོད་པ་རེད། ཡང་ཁོང་གི་འོས་བསྡུའི་དྲིལ་བསྒྲགས་ཀྱི་བརྙན་པར་ཐེངས་དང་པོ་དེ་འགལ་རྐྱེན་མེད་པར་བཏོན་ཡོད་པ་རེད། མི་མང་གི་བསམ་ཚུལ་ཕྱོགས་བསྡོམས་ལྟར་ན། སྤྱི་མཐུན་ཚོགས་པའི་འགྲན་བསྡུར་ནང་ལ་ཨང་དང་པོ་སྲིད་འཛིན་ཟུར་པ་ཊྲམ་དང་གཉིས་པ་སན་ཏིས་དབར་ལ་བརྒྱ་ཆ་ཁྱད་པར་ཆེན་པོ་ཡོད་པ་རེད། འོན་ཀྱང་ཨ་མེ་རི་ཀ་ཁེ་གཉེར་ལྟེ་གནས་ཁང་གི་ཨ་མི་རི་ཀའི་མི་ཚེའི་སྐོར་ལ་ཉམས་ཞིབ་ཚོགས་པའི་འགན་འཛིན་ཌེ་ནི་ཨེལ་ཁོག་སི་ལྟ་བུ་སྔོན་དཔག་གནང་མཁན་ཚོས་མི་མང་གི་བསམ་ཚུལ་ཕྱོགས་བསྡོམས་སྔ་ས་ནས་བྱས་པ་ཁག་ལ་གཞི་དེ་ཙམ་བཅོལ་གྱི་མེད་པ་རེད། Polls are helpful. They can མི་མང་གི་བསམ་ཚུལ་ཕྱོགས་བསྡོམས་ནི་ཕན་ཐོགས་པོ་ཡོད་རེད། དེ་ནི་འགྲན་བསྡུར་སྐབས་སུ་ད་ལྟ་གནས་སྟངས་ག་འདྲ་ཞིག་ལ་སླེབས་ཡོད་མིན་གཞི་གྲུབ་ས་ཞིག་ཆགས་ཀྱི་ཡོད་རེད། འོན་ཀྱང་འགྲན་བསྡུར་ནི་གུ་ཡངས་པོ་དང་རྒྱ་ཆེན་པོ་རེད། ཌི་སན་ཏིས་ནི་ཟླ་བ་ཁ་ཤས་སྔོན་ལ་མི་མང་གི་བསམ་ཚུལ་ཕྱོགས་བསྡོམས་ནང་ཨང་རིམ་ཡག་པོ་ཐོབ་ཡོད། འོན་ཀྱང་ཁོང་གིས་ཡུ་ཀེ་རེན་དང་ཨུ་རུ་སུའི་དབར་གྱི་དམག་དེ་ས་ཁོངས་ཀྱི་རྩོད་རྙོག་རེད་གསུངས་པ་དང་། ཞལ་འདེབས་བརྒྱབ་མཁན་རྒྱུ་ཆེན་ཚོ་དང་མཉམ་དུ་ཚོགས་འདུ་ཡག་པོ་མ་བྱུང་བ། འོས་འཕེན་པ་མི་སྒེར་པ་དང་འབྲེལ་བ་ཡག་པོ་མཐུད་མ་ཐུབ་པ་མཐོང་ཚུལ་ཡོད་པ་བཅས་ལ་བརྟེན་སྙན་གྲགས་ལ་གནོད་ཡོད་པ་རེད། Hello, Florida. སྲིད་འཛིན་ཟུར་པ་ཊྲམ་ལ་མཐོ་སློབ་ཀྱི་ལག་ཁྱེར་མེད་པ་དང་ཡོང་འབབ་མཐོ་པོ་མེད་མཁན་གཙོ་བོར་གྱུར་པའི་རྙིང་ཞེན་གྱི་ལྟ་བ་ལངས་ཕྱོགས་ལ་རྒྱབ་སྐྱོར་ཆེ་ཤོས་ཐོབ་ས་ནས་འགྱུར་བ་མེད་པར་རྒྱབ་སྐྱོར་ཐོབ་བཞིན་ཡོད་པ་རེད་འདུག་འོན་ཀྱང་ཧྥ་ལོ་རི་ཌའི་མངའ་སྡེའི་འགོ་ཁྲིད་ལ་སྤྱི་མཐུན་ཚོགས་པའི་ཁོངས་ནས་གྲུབ་ཆའམ་ཚན་པ་གཞན་ནས་རྒྱབ་སྐྱོར་ཐོབ་ཀྱི་ཡོད་པ་ཁོག་སི་གིས་བརྗོད་འདུག Trump was thought to be ཡེ་ཤུའི་གསུང་རབ་བྷའི་བལ་གཞིར་བཟུང་ཡིད་ཆེས་བྱེད་མཁན་གྱི་ཆོས་བརྒྱུད་ཨི་ཝན་ཇེ་ལི་ཀལ་དད་ལྡན་པ་མི་དཀར་པོ་ཚོས་སྲིད་འཛིན་ཟུར་པ་ཊྲམ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་བསམ་ཚུལ་ཡོད་ཀྱང་མི་མང་གི་བསམ་ཚུལ་ཕྱོགས་བསྡོམས་ལྟར་ན་ཁོང་ཚོས་ད་ལྟའི་ཆར་རོན་ཌི་སན་ཏིས་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད། རོན་ཌི་སན་ཏིས་ནི་དེ་སྔོན་མངོན་གསལ་དོད་པོ་མེད་པའི་གྲོས་ཚོགས་འཐུས་མི་ཞིག་ནས་མངའ་སྡེའི་འགོ་ཁྲིད་ལ་ཐེངས་གཉིས་འོས་ཐོབ་ཏུ་བཅུག་མཁན་ནི་སྲིད་འཛིན་ཊྲམ་རང་ཉིད་ཀྱི་བྱས་རྗེས་ལ་བརྩི་གི་ཡོད་པ་རེད། It's a true honor to be standing ཨ་མི་རི་ཀའི་སྲིད་འཛིན་གྱི་རྒྱབ་སྐྱོར་ཐོབ་ནས་འོས་མིར་ལངས་རྒྱུ་བྱུང་བ་ནི་དངོས་གནས་ཆེ་བསྟོད་ཐོབ་པ་རེད། སྲིད་འཛིན་ཟུར་པ་ཊྲམ་གྱིས་ཌི་སན་ཏིས་འགྲན་བསྡུར་ནང་ཞུགས་རྒྱུ་མེད་པར་ཐབས་ཤེས་བཏང་ཡོད་པ་དང་། ཁོང་གིས་སོ་སོའི་དགྲ་ཁ་གཏད་ལ་སྡང་པོ་བྱེད་རྒྱུ་ཡིན་ཞེས་བརྗོད་ཡོད་ལ། ཐབས་ཤེས་དེ་ལྟར་བཏང་སྟེ་2016ལོར་སྤྱི་མཐུན་ཚོགས་པའི་སྔོན་འགྲོའི་འོས་མི་ཚང་མ་ཕམ་ཉེས་བཏང་པ་དང་མཐའ་མར་ཨ་རིའི་སྲིད་འཛིན་ཆགས་ཡོད་པ་རེད། Merit must trump identity politics. ཡོན་ཏན་གཙོ་བོར་བཟུང་ནས་ངོ་བོ་གཙོ་བོ་བཟུང་རྒྱུའི་ཆབ་སྲིད་དོར་དགོས། དེ་ནི་སྐུ་ཞབས་ཌི་སན་ཏིས་ཀྱིས་གཟའ་ལྷག་པའི་དགོང་དྲོར་ཊུའི་ཊར་བརྒྱུད་བཀའ་མོལ་གནང་བའི་སྐབས་ལ་ཁ་བསྐོར་ནས་ཊྲམ་ལ་ཟུར་ཟ་ཐེངས་ཁ་ཤས་བྱས་པ་ནས་གཅིག་ཆགས་ཡོད། འོན་ཀྱང་སྲིད་འཛིན་འོས་མིར་བཞེངས་རྒྱུ་ཁོང་གིས་དྲིལ་བསྒྲགས་གནང་པ་ལས་ལྷག་པ་དྲིལ་བསྒྲགས་གནང་སའི་གླེང་སྟེགས་ལ་སྐྱོན་ཤོར་བ་ནི་འགོ་བརྗོད་ཀྱི་གསར་འགྱུར་ཆགས་ཡོད་པ་རེད། ཌི་སན་ཏིས་ཀྱིས་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ཨང་དང་པོ་ཊྲམ་གདོང་ལེན་བྱེད་ཐུབ་ཆེད་སྤོམ་བཤད་ནན་ཙམ་བྱེད་དགོས་ཀྱི་རེད་ཅེས་བྷུ་རུ་ཀིང་སི་ལྟེ་གནས་ཁང་གི་ཝི་ལི་ཡམ་གྷལ་སི་ཊོན་གྱིས་བརྗོད་འདུག And if Mr. DeSantis wants the Republican nomination, ཁོང་གིས་ཌོ་ནལ་ཊྲམ་ལ་གཡོལ་ས་མེད་པ་རེད། ཐད་ཀར་གདོང་ལེན་བྱེད་དགོས་ཀྱི་རེད། ཊྲམ་གྱིས་ཁོང་ལ་གདོང་ལེན་བྱེད་ཐུབ་ཀྱི་ཡོད་པ་རྣམ་འགྱུར་བསྟན་པ་ལྟར་ཁོང་གིས་ཊྲམ་ལ་དེ་བཞིན་དུ་བསྟན་དགོས་པ་རེད། ཌི་སན་ཏིས་ཀྱིས་རྙིང་ཞེན་ལྟ་གྲུབ་མཁྲེགས་བཟུང་གིས་ཧྥ་ལོ་རི་ཌ་ནང་ཐག་གཅོད་བྱས་པ་ཁག་ལ་གཞི་བཅོལ་ནས་སྔོན་འགྲོའི་འོས་འཕེན་པའི་རྒྱབ་སྐྱོར་ཆེན་པོ་ཐོབ་རྒྱུའི་རེ་བ་གནང་བཞིན་པ་རེད་འདུག་ཌི་སན་ཏིས་ཀྱིས་མངའ་སྡེའི་སྤྱི་ཁྱབ་ཡིན་པའི་ཆ་ནས་བདུན་ཕྲག་དྲུག་གི་རྗེས་སུ་མངལ་བཀོག་རྒྱུ་ཁྲིམས་འགལ་བཟོས་པ་དང་། མཚན་མཐུན་དང་ཕོ་མོའི་དབྱེ་བ་གསལ་པོ་མེད་མཁན་ཚོའི་ཐོབ་ཐང་ཉུང་དུ་བཏང་བ། སྒེར་གྱི་ཚོང་ལས་ཁང་ཆེ་ཤོས་གཉིས་པ་ཌིས་ནི་ཚོང་ལས་ཁང་ལ་ཡོངས་གྲགས་སྒོ་ནས་རྩོད་ལེན་བྱས་ཡོད་པ་རེད། ཧྥ་ལོ་རི་ཌའི་སྤྱི་ཁྱབ་ཁོང་མངའ་སྡེའི་ཆབ་སྲིད་ནས་རྒྱལ་ཡོངས་ཆབ་སྲིད་ལ་ཌོ་ནལ་ཊྲམ་ལ་ཁ་གཏད་ལངས་བཞིན་ཡོད་པ་རེད། སི་ཊིབ་ཧར་མན་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་གིས་རིང་མིན་བདུན་ཕྲག་ཁ་ཤས་ནང་ཡུ་ཀེ་རེན་གྱི་གནམ་གྲུའི་ཁ་ལོ་པ་ཚོར་F-16འཐབ་འཛིང་གནམ་གྲུ་གཏོང་རྒྱུར་སྦྱོང་བརྡར་སྤྲད་ཐུབ་རྒྱུའི་རེ་བ་བརྒྱབ་བཞིན་ཡོད་པ་དང་། ཨུ་རུ་སུའི་སྒེར་དམག་ཝེག་ནར་རྣམས་ཀྱིས་གྲོང་ཁྱེར་བག་མུཐ་ནས་ཕྱིར་འཐེན་བྱེད་བཞིན་པ་དང་། དེའི་ཚབ་ལ་ཨུ་རུ་སུའི་གཞུང་གི་དམག་མི་འགྲེམས་འཇོག་བྱེད་བཞིན་ཡོད་པའི་སྐོར་ཚེ་རིང་དབང་མོ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། ཨ་རིའི་རྒྱལ་སྲུང་ལྷན་ཁང་གིས་རིང་མིན་བདུན་ཕྲག་འགའ་ཤས་ནང་ཚུད་དུ་ཡུ་ཁུ་རེན་གྱི་གནམ་གྲུ་ཁ་ལོ་བ་ཚོ་ལ་F-16རྟགས་ཅན་གྱི་འཐབ་འཛིང་གནམ་གྲུ་བཀོལ་སྤྱོད་ཐད་སྦྱོང་བརྡར་སྤྲོད་ཐུབ་རྒྱུ་གི་རེ་བ་བརྒྱབ་བཞིན་ཡོད་པ་དང་། ཨ་རིའི་རྒྱལ་སྲུང་དཔོན་པོ་ཨོ་སི་ཐིན་ལགས་ནས། And last week, President Biden announced that the United States བདུན་ཕྲག་གོང་མར་སྲིད་འཛིན་བྷའི་ཏིན་མཆོག་གིས་ཡུ་ཁུ་རེན་ལ་F-16རྟགས་ཅན་གྱི་འཐབ་འཛིང་གནམ་གྲུ་དང་གནམ་གྲུ་དེ་བཀོལ་སྤྱོད་བྱེད་ཕྱོགས་ཐད་ནས་སྦྱོང་བརྡར་སྤྲོད་རྒྱུའི་ཁས་ལེན་གནང་ཡོད་པ་ལྟར། ད་ལྟ་ང་ཚོས་རིང་མིན་བདུན་ཕྲག་འགའ་ཤས་ནང་ཚུད་དུ་དམག་སྦྱོང་འགོ་ཚུགས་ཐུབ་རྒྱུ་གི་རེ་བ་རྒྱག་གི་ཡོད། དེས་ཡུ་ཁུ་རེན་གྱི་མཁའ་དམག་གི་སྟོབས་ཤུགས་ཡར་རྒྱས་འགྲོ་རྒྱུར་ཐུགས་ཕན་གསོས་དགོས་པ་མ་ཟད། ང་ཚོའི་བདེ་འཇགས་སྐོར་གྱི་གྲོས་གཞི་ཁག་ལ་ཁ་གསབ་ཡོང་ཐུབ་ཀྱི་རེད་ཅེས་གསུངས་འདུག། And it will complement our short-term and medium-term security agreements. ཡུ་ཁུ་རེན་རྒྱལ་སྲུང་ལྷན་ཁང་གིས་བརྗོད་དོན་ལྟར་ན། ཨུ་རུ་སུའི་ཝཱ་གི་ནར་དམག་ཚོགས་དེ་གྲོང་ཁྱེར་སྦག་མུ་ཊི་ནས་ཕྱིར་འཐེན་བྱེད་བཞིན་པ་དང་དུས་མཚུངས། དེའི་ཚབ་ལ་ཨུ་རུ་སུ་གཞུང་གི་དམག་མི་འགྲེམས་འཇོག་བྱེད་བཞིན་པ་དང་། ཨུ་རུ་སུས་ཡུ་ཁུ་རེན་གྱི་སྦག་མུ་ཊི་ལ་གཏོར་རྒོལ་བྱས་པ་དེ་ཡང་ཅུང་ཟད་ཉུང་དུ་ཕྱིན་འདུག་དེ་ནི་དེ་སྔ་ཝཱ་གི་ནར་དམག་ཚོགས་གསར་འཛུགས་བྱེད་མཁན་པི་རི་གོ་ཤིན་གྱིས་དམག་ཚོགས་དེ་སྤྱི་ཟླ་5་པའི་ཚེས་25་ནས་སྤྱི་ཟླ་6་པའི་ཚེས་12་ཀྱི་བར་གྲོང་ཁྱེར་སྦག་མུ་ཊི་ནས་ཕྱིར་འཐེན་བྱེད་རྒྱུ་ཡིན་ཞེས་སྤེལ་བའི་གསལ་བསྒྲགས་དེའི་ཆ་ཤས་ཤིག་བདེན་པ་ཡིན་པ་ར་སྤྲོད་བྱས་འདུག་ཡིན་ནའི་ཡུ་ཁུ་རེན་ཕྱོགས་ནས་བརྗོད་དོན་ལ། གཟའ་ཕུར་བུ་ཉིན་མོ་དེ་ལ་ཝཱ་གི་ནར་དམག་མི་འགའ་ཤས་ཤིག་ད་དུང་སྦག་མུ་ཊི་གྲོང་ཁྱེར་ནང་དུ་ལྷག་ཡོད་པ་རེད། ཡང་ཡུ་ཁུ་རེན་གཞུང་གིས་རེས་གཟའ་ཕུར་བུ་ཉིན་ལ་བརྗོད་དོན། ཨུ་རུ་སུས་ཞག་གཅིག་གི་རིང་ལ་ཨི་རན་གྱིས་བཟོས་པའི་མི་མེད་གནམ་གྲུ་36་བཏང་ནས་ཡུ་ཁུ་རེན་གྱི་ནུབ་རྒྱུད་ས་ཁུལ་ལ་གཏོར་རྒོལ་བཏང་ཡོད་ཀྱང་། ལམ་ལྷོང་མ་ཡོང་བར་ཚང་མ་ཡུ་ཁུ་རེན་དམག་གིས་གཏོར་ཐུབ་པ་བྱུང་འདུག་རེས་གཟའ་ཕུར་བུ་ཉིན་ལ་འཛམ་གླིང་རྒྱལ་ཁབ་ཀྱི་དཔོན་རིགས་ཟུར་པ་ཚོས་སྐོང་ཚོགས་བྱས་པའི་ཡུ་ཁུ་རེན་བདེ་འཇགས་སྐོར་གྱི་ལྷན་ཚོགས་ཐོག་ཏུ། ཨ་རིའི་ཕྱི་སྲིད་དྲུང་ཆེ་ཟུར་པ་ལྕམ་ཁོན་ཌོ་ལི་ས་རའི་སི་ལགས་དང་། དབྱིན་ཇིའི་སྲིད་བློན་ཟུར་པ་བོ་རིས་ཇོན་སན་མཆོག་གཉིས་དྲ་ལམ་ཐོག་ནས་མཉམ་ཞུགས་གནང་ཡོད་པ་དང་། ལྕམ་ཁོན་ཌོ་ལི་ས་རའི་སི་ལགས་ནས། We also made a very important statement that day. ང་ཚོ་ཡིས་དེ་སྔ་ཡུ་ཁུ་རེན་དེ་ནམ་ཞིག་ལ་ནུབ་ཆིངས་ཁོངས་སུ་ཚུད་ཀྱི་རེད་ཅེས་གསལ་བསྒྲགས་སྤེལ་མྱོང་ཡོད་རེད། ང་ཚོ་ཡིས་ད་ལྟ་ཡང་དེ་ལ་ཡིད་ཆེས་བརྟན་པོ་ཡོད། ཕུ་ཊིན་དང་མ་འདྲ་བ་ཞིག་ལ། ཡུ་ཁུ་རེན་མི་མང་ཚོ་ལ་མི་རིགས་ཀྱི་འདུ་ཤེས་ཧ་ལས་པ་བརྟན་པོ་ཡོད་རེད་ཅེས་གསུངས་འདུག་དེ་བཞིན་དུ་དབྱིན་ཇིའི་སྲིད་བློན་ཟུར་པ་བོ་རིས་ཇོན་སན་མཆོག་ནས་ཀྱང་། ནུབ་ཕྱོགས་རྒྱལ་ཁབ་ཚོས་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་ཡུ་ཁུ་རེན་ལ་རྒྱབ་སྐྱོར་བརྟན་པོ་བྱེད་དགོས་ཞེས་འབོད་སྐུལ་བྱས་འདུག But before any negotiation, this war can དམག་འཁྲུག་དེ་ངེས་པར་དུ་གྲོས་མོལ་ལམ་ནས་མཇུག་སྒྲིལ་དགོས་རེད། ཡིན་ནའི་གྲོས་མོལ་གང་རུང་ཞིག་མ་བྱས་གོང་ལ། དམག་འཁྲུག་དེ་ངེས་པར་དུ་ཡུ་ཁུ་རེན་མི་མང་ཚོས་རྒྱལ་ཁ་ལེན་པའི་ངང་ནས་མཇུག་སྒྲིལ་དགོས། དེ་མཇུག་སྒྲིལ་དགོས་ངེས་ཤིག་དང་མཇུག་སྒྲིལ་འོས་པ་ཞིག་རེད་ཅེས་གསུངས་འདུག of his barbaric attempt. ཡང་ཉིན་དེ་ལ་ཨུ་རུ་སུའི་སྲིད་འཛིན་ཕུ་ཏིན་གྱིས་ཡུ་རོབ་དང་ཨེ་ཤེ་ཡ་དཔལ་འབྱོར་མནའ་འབྲེལ་གྱི་ཚོགས་འདུ་གཙོ་སྐྱོང་ཞུས་ཡོད་པ་དང་། ཕུ་ཏིན་གྱིས་ཚོགས་འདུ་དེའི་དབུ་འབྱེད་མཛད་སྒོའི་ཐོག་ལ་ཨར་མེ་ནི་ཡ་དང་བེ་ལ་རུ་སི། ཁ་ཛ་ཁི་སི་ཐན། གིར་གྷི་སི་ཐན་ཚུད་པའི་མནའ་འབྲེལ་རྒྱལ་ཁབ་ཚོའི་བར་ཕན་ཚུན་མཉམ་ལས་དམ་ཟབ་བྱེད་བཞིན་པ་ལ་རྗེས་སུ་ཡི་རངས་ཐོག་མཐུན་ཚོགས་དེ་ནི་སྣ་མང་ཅན་གྱི་འཇིག་རྟེན་དེ་ཡི་ཐོག་ལ་རང་རྐྱ་ཐུབ་པ་ཞིག་དང་རང་ཁ་རང་གསོ་བྱེད་ཐུབ་པ་ཞིག་ཡིན་ཞེས་བརྗོད་འདུག་ཚོགས་འདུ་དེ་ཡི་ཐོག་ལ་ཨ་ཛར་བྷའི་ཇན་དང་ཨུ་ཛི་བེ་ཀི་སི་ཐན། ཐ་ཇི་ཀི་སི་ཐན་རྒྱལ་ཁབ་བཅས་ཀྱི་སྲིད་འཛིན་མཉམ་ཞུགས་བྱས་ཡོད་ཅིང་། ཚོད་དཔག་བྱས་པ་ལྟར་ན། ཕུ་ཏིན་གྱིས་ཨ་ཛར་བྷའི་ཇན་གྱི་འགོ་ཁྲིད་དང་ཨར་མེ་ནི་ཡ་སྲིད་འཛིན་དང་ཐུག་འཕྲད་ཀྱིས། ནཱ་གོ་ནོ་ཁ་ར་བཱག་ས་མཚམས་རྩོད་རྙོག་ཐག་གཅོད་ཡོང་ཐབས་ཐད་ནས་གྲོས་མོལ་བྱ་རྒྱུ་རེད་འདུག་གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ང་ཚོའི་བདུན་ཕྲག་འདི་བོད་ཁམས་གསར་འགྱུར་ནང་རྒྱ་ནག་གཞུང་གིས་དུས་ཡུན་རིང་པོར་བོད་མིའི་སྟེང་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་ལག་བསྟར་བྱས་ཏེ་ཕྱི་སྐྱོད་ལམ་ཡིག་མི་སྤྲོད་པ་སོགས་ཀྱིས་བོད་མིའི་འགྲོ་འོང་རང་དབང་ལ་བཀག་སྡོམ་བྱེད་བཞིན་པའི་གནས་ཚུལ་ཞིག་དཀོན་མཆོག་དོན་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ད་སྔ་རྒྱ་ནག་གཞུང་གིས་བོད་མི་རིགས་ཀྱི་སྟེང་དུ་མི་རིགས་དབྱེ་འབྱེད་ཀྱི་སྲིད་ཇུས་རབ་དང་རིམ་པ་མང་པོ་ཞིག་ལག་བསྟར་བྱེད་བཞིན་པའི་གྲས་ནས། བོད་མི་རྣམས་ལ་ཕྱིའི་རྒྱལ་ཁབ་ཏུ་འགྲོ་བྱེད་ཀྱི་ཕྱི་སྐྱོད་ལམ་ཡིག་དང་། ཐའེ་ཝན་དང་ཧོང་ཀོང་སོགས་ལ་འགྲོ་བྱེད་ཀྱི་ལམ་ཡིག་གཞན་མངའ་རིས་སོགས་མཐའ་མཚམས་ས་ཁུལ་དུ་འགྲོ་བྱེད་ཀྱི་ལམ་ཡིག་སོགས་སྤྲོད་ཀྱི་མེད་པ་མ་ཟད། ཐ་ན་མདོ་ཁམས་ཀྱི་ཕྱོགས་ནས་དབུས་ཉི་མ་ལྷ་སར་མཆོད་མཇལ་དུ་འགྲོ་ཚེ་ཡང་། ཆོག་མཆན་ཞུ་དགོས་པའི་འགྲོ་ལུགས་མང་པོ་བརྒྱུད་དགོས་པའི་བཀག་སྡོམ་བྱེད་བཞིན་པ་ནི། རྒྱ་ནག་གཞུང་གིས་བོད་མི་རིགས་ཀྱི་སྟེང་འགྲོ་འོང་རང་དབང་གི་ཐད་ནས་མི་རིགས་དབྱེ་འབྱེད་བྱས་པའི་དཔེ་མཚོན་གཙོ་བོ་ཞིག་རེད། སྤྱིར་ན་རྒྱ་ནག་གི་རྩ་ཁྲིམས་ཀྱི་དོན་ཚན་4་པའི་ནང་མི་རིགས་ཚང་མ་འདྲ་མཉམ་ཡིན་པ་དང་། མི་རིགས་གང་རུང་ལ་མཐོང་ཆུང་དྲག་གནོན་དང་མི་རིགས་མཐུན་སྒྲིལ་དང་མི་རིགས་ཁ་བྲལ་དུ་གྱུར་ངེས་པའི་བྱ་སྤྱོད་ཀྱི་རིགས་བཀག་སྡོམ་བྱ་དགོས་ཅེས་འཁོད་ཡོད་ན་ཡང་། རྒྱ་ནག་སྤྱི་བདེ་ལས་ཁུངས་ཀྱི་ཁོངས་གཏོགས་ཡིན་པའི་འགྲོ་འོང་དོ་དམ་སྡེ་ཚན་གྱིས་བོད་མི་རྣམས་ལ་མི་རིགས་དབྱེ་འབྱེད་ཀྱི་ཕྱི་སྐྱོད་ལམ་ཡིག་གཏན་ནས་སྤྲོད་ཀྱི་མེད་ཅིང་། སྤྱི་ལོ་2015་གི་གཡས་གཡོན་གྱི་བར་སྐབས་ཤིག་ལ། བོད་ཀྱི་ས་གནས་ཁ་ཤས་སུ་ཡུལ་སྐོར་སྤྱི་གཉེར་ཁང་དག་ལ་བཙན་གྱིས་ཁག་ཁུར་བྱེད་དུ་བཅུག་ནས། བོད་མི་སྐོར་ཅིག་ལ་ཕྱི་སྐྱོད་ལམ་ཡིག་སྤྲད་དེ་ཐའི་ལེན་ཌི་སོགས་སུ་མཆོད་མཇལ་ལ་འགྲོ་རུ་བཅུག་ཡོད་ན་ཡང་། 2017་གི་ལོར་བོད་མི་ཚོའི་ལག་ནས་ཕྱི་སྐྱོད་ལམ་ཡིག་མཐའ་དག་ཕྱིར་བསྡུ་བྱས་པ་མ་ཟད། ལམ་ཡིག་ཁ་ཤས་ཤིག་གཏུབ་ནས་ནུས་མེད་དུ་བཏང་བ་དང་། དེ་ནས་བཟུང་ཡང་བསྐྱར་བོད་མི་རྣམས་ལ་ལམ་ཡིག་སྤྲོད་རྒྱུ་མཚམས་བཞག་ཡོད་པ་རེད། རྒྱ་ནག་གི་ས་ཁུལ་གཞན་ལ་མཚོན་ན། སྤྱི་ལོ་2018་ཀྱི་ལོ་གཅིག་པོར་སྤྱིར་བཏང་གི་ཕྱི་སྐྱོད་ལམ་ཡིག་བྱེ་བ་གསུམ་དང་ཁྲི་བརྒྱད་སྤྲད་ཡོད་ཅིང་། ད་ལྟའི་བར་རྒྱ་ནག་གི་མི་སེར་དུང་ཕྱུར་2་ཀྱི་གཡས་གཡོན་ལ་ཕྱི་སྐྱོད་ལམ་ཡིག་སྤྲད་ཡོད་པ་རྒྱ་ནག་ཞིན་ཧྭ་གསར་འགྱུར་ཁང་གིས་ཀྱང་གསར་འགྱུར་སྤེལ་འདུག་ཡིན་ན་ཡང་བོད་མི་རྣམས་ལ་རྐང་བཙུགས་ནས་ཕྱི་སྐྱོད་ལམ་ཡིག་སྤྲོད་ཀྱི་མེད་པ་ནི་མི་རིགས་ལ་དབྱེ་འབྱེད་དང་མཐོང་ཆུང་བྱེད་པའི་བྱ་སྤྱོད་ཤིག་ཏུ་གྱུར་ཡོད། གཞན། རྒྱ་ནག་གི་ཕྱིའི་རྒྱལ་ཁབ་ལ་འགྲོ་འོང་གི་དོ་དམ་ཁྲིམས་ཡིག་ཅེས་པའི་དོན་ཚན་12་པའི་ཚན་ཆུང་5་པའི་ནང་དུ། རྒྱལ་ཁབ་ཀྱི་བདེ་འཇགས་དང་ཁེ་ཕན་ལ་གནོད་པ་ཡོད་སྲིད་པའི་མི་ཞིག་ཡིན་ཚེ་ཕྱི་སྐྱོད་ལམ་ཡིག་སྤྲོད་མི་དགོས་ཅེས་པའི་ངེས་གཏན་མེད་ཅིང་། ཚོད་དཔག་ཡིན་པའི་ཁྲིམས་ཡིག་འདི་ཡང་རྒྱ་ནག་གིས་བོད་མི་རྣམས་ལ་ཕྱི་སྐྱོད་ལམ་ཡིག་མི་སྤྲོད་རྒྱུའི་རྒྱུ་རྐྱེན་གཙོ་བོ་ཞིག་ཏུ་གྱུར་ཡོད་སྲིད་པ་ཞིག་རེད། དེ་མིན་རྒྱ་ནག་ཏུ་དགོས་མཁོ་ལྟར་གང་འདོད་དུ་ཕྱི་སྐྱོད་ལམ་ཡིག་བླངས་ཆོག་པའི་ས་ཁུལ་ཞིག་དང་། དགོས་མཁོ་ལྟར་གང་འདོད་དུ་ཕྱི་སྐྱོད་ལམ་ཡིག་བླངས་མི་ཆོག་པའི་ས་ཁུལ་ཞིག་བཅས་ས་ཁུལ་རིགས་གཉིས་བཀར་ཡོད་པའི་གྲས་ནས། ལྗོངས་གཅིག་དང་ཞིང་ཆེན་ལྔ་གི་ཁོངས་གཏོགས་ཡིན་པའི་བོད་ཀྱི་ས་ཁུལ་ཡོངས་དང་། ཤིན་ཅང་ས་ཁུལ་བཅས་གང་འདོད་ལྟར་ཕྱི་སྐྱོད་ལམ་ཡིག་བླངས་མི་ཆོག་པའི་ས་ཁུལ་དུ་བཅུག་ཡོད་པ་ཡང་། རྒྱ་ནག་གཞུང་གིས་བོད་མི་རིགས་ཀྱི་སྟེང་དུ་ལག་བསྟར་བྱེད་བཞིན་པའི་མི་རིགས་དབྱེ་འབྱེད་ཀྱི་གནད་དོན་ཆེན་པོ་ཞིག་རེད། འདི་ལྟར་བོད་མི་རྣམས་ལ་མི་རིགས་དབྱེ་འབྱེད་བྱས་ཏེ་ཕྱི་སྐྱོད་ལམ་ཡིག་མ་སྤྲད་པས། བོད་མི་མང་པོ་ཞིག་ཁྲིམས་མཐུན་གྱི་ཐོག་ནས་ཕྱིའི་རྒྱལ་ཁབ་ཏུ་གཏན་སྡོད་བྱ་རྒྱུའི་ཐོབ་ཐང་དང་གདམ་ག་འཕྲོག་ཡོད་པ་མ་ཟད། བོད་མི་རྣམས་ཕྱི་རྒྱལ་ལ་གཉེན་འཕྲད་དུ་འགྲོ་རྒྱུ་དང་། སློབ་སྦྱོང་ལ་འགྲོ་རྒྱུ། ཡུལ་སྐོར་དང་ཚོང་ལས་གཉེར་དུ་འགྲོ་རྒྱུ་སོགས་ཀྱིས་མཚོན་པའི་མི་ལུས་རང་དབང་གི་ཐོབ་ཐང་ཡོངས་སུ་བཀག་སྡོམ་བྱས་ཡོད་པ་རེད། ཡུ་ཀེ་རེན་གྱི་དམག་འཁྲུག་ཞི་འཇགས་ཡོང་ཐབས་སུ་རྒྱ་ནག་གིས་ཡུ་ཀེ་རེན་དང་ཡུ་རོབ་ཁུལ་དུ་གྲོས་མོལ་ཐེངས་འགའ་ཤས་བྱས་ཡོད་ཀྱང་། རྒྱ་ནག་གི་བར་འདུམ་གྱི་འབད་བརྩོན་ལ་ཨ་རི་དང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་དཔོན་རིགས་ཚོས་སྔར་བཞིན་དོགས་པ་དང་ཐེ་ཚོམ་བྱེད་བཞིན་པའི་སྐོར་ཚེ་རིང་དབང་མོ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། རེས་གཟའ་ལྷག་པའི་ཉིན་ལ་ཨུ་རུ་སུའི་སྲིད་བློན་མི་ཁ་ཨེལ་མི་ཤ་སི་ཐན་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ཕྱིན་ནས། རྒྱ་ནག་གི་སྲིད་བློན་ལི་ཆང་དང་རྒྱ་ནག་དམར་ཤོག་འགོ་ཁྲིད་ཞི་ཅིན་ཕིང་དང་ཐུག་འཕྲད་བྱེད་སྐབས། རྒྱ་ནག་གིས་ཨུ་རུ་སུའི་རྩ་བའི་ཁེ་ཕན་ལ་རྒྱབ་སྐྱོར་བྱ་རྒྱུའི་ཁས་ལེན་བྱས་འདུག་ཨུ་རུ་སུའི་གྲོང་ཁྱེར་སྦེལ་གོ་རོད་ལ་ཡུ་ཁུ་རེན་གྱི་མི་མེད་གནམ་གྲུ་ཡིས་གཏོར་རྒོལ་བཏང་ཡོད་པའི་ཉེས་འཛུགས་ལ་ཡུ་ཁུ་རེན་ཕྱོགས་ནས་ངོས་ལེན་བྱས་མེད་པའི་རྗེས་སུ། རྒྱ་ནག་གིས་ཡུ་རོབ་དང་ཨེ་ཤི་ཡ་ལས་དོན་ཁུལ་གྱི་དམིགས་བསལ་སྐུ་ཚབ་ལི་ཧུའེ་ཡུ་རོབ་ནང་དུ་མངགས་གཏོང་གིས་མོ་སི་ཁོ་དང་ཀི་ཧྥུ་བར་ཞི་བའི་གྲོས་མོལ་ཡོང་རྒྱུར་འབད་བརྩོན་བྱས་ཡོད་པ་མ་ཟད། བདུན་ཕྲག་འདིའི་ནང་དུ་རྒྱ་ནག་ཕྱི་སྲིད་དཔོན་པོ་ཆིན་ཀང་གིས་ཀྱང་དམག་འཁྲུག་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་བྱས་འདུག 就政治解决危机同欧方进行深入的沟通。 ང་ཚོའི་རེ་བ་ལ་དམག་འཁྲུག་དང་འབྲེལ་བའི་ཕྱོགས་སོ་སོས་བློ་གཟུ་བོར་གནས་པའི་ཐོག་ནས་དམག་འཁྲུག་མཚམས་འཇོག་དང་ཞི་བདེ་སླར་གསོ་ཡོང་ཐབས་སུ་ཐུན་མོང་ཐོག་ནས་འབད་བརྩོན་བྱེད་དགོས། 恢复和平做出努力。 འོན་ཏེ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་མི་ཁ་ཐ་ཨན་ཏི་མོ་ཝ་ལགས་ནས་རྒྱ་ནག་གི་དམག་འཁྲུག་ཞི་འཇགས་ཡོང་ཐབས་ཀྱི་འཆར་གཞི་དེ་ལ་དོགས་སློང་བྱེད་དགོས་པ་དང་། ཁོང་མོ་ཡིས་ཨུ་རུ་སུས་ཡུ་ཁུ་རེན་གྱི་མངའ་ཁོངས་བཙན་བཟུང་བྱས་ཟིན་པ་དེ་དག་ཡུ་ཁུ་རེན་ལ་ཕར་རྩིས་སྤྲོད་མ་བྱས་བར་དུ་དམག་འཁྲུག་དེ་མཇུག་སྒྲིལ་རྒྱུ་མ་རེད་ཅེས་དང་། Because occupation of the territory is just maybe. གཞན་གྱི་མངའ་ཁོངས་བཙན་བཟུང་བྱས་པ་དེ་ནི་དམག་འཁྲུག་གི་རྣམ་པ་གཞན་པ་ཞིག་རེད། དེ་བས་ཡུ་ཁུ་རེན་མི་དམངས་ཀྱིས་ཆ་རྐྱེན་ཡོད་ཚད་ངོས་ལེན་བྱེད་པའི་འདོད་མོས་ཡོད་དུས། གཞི་ནས་དམག་འཁྲུག་དེ་མཚམས་འཇོག་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ཡང་ཨ་རིའི་ཕྱི་སྲིད་ལྷན་ཁང་གི་སློབ་སྟོན་པ་སྐུ་ཞབས་ཌེ་རིག་ཆོ་ལེག་ལགས་ནས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ། རྒྱ་ནག་དང་ཡུ་ཁུ་རེན་བར་གྱི་གྲོས་མོལ་ལ་དགའ་བསུ་ཡོད་ལ། པེ་ཅིན་གྱིས་ཨུ་རུ་སུའི་སྲིད་འཛིན་ཕུ་ཏིན་ལ་གོ་སྐོན་བློ་འགུག་བྱས་ཏེ་དམག་འཁྲུག་ཞི་འཇགས་ཡོང་རྒྱུར་ནུས་པ་འདོན་ཐུབ་སྲིད་པ་རེད། ཡིན་ནའི་ཁོ་རང་ད་ལྟ་རྒྱ་ནག་གི་བྱེད་སྟངས་ལ་དོགས་པ་ཡོད་ཅེས་དང་། I haven't seen ངས་རྒྱ་ནག་གིས་ཕུ་ཏིན་ལ་གོ་སྐོན་བློ་འགུག་བྱེད་དགོས་པ་ཞིག་ད་དུང་མཐོང་མ་སོང་། ཁོ་ཚོས་གལ་སྲིད་དེ་བྱེད་འདོད་ཡོད་པ་ཡིན་ན་ཡང་། ཕུ་ཏིན་གྱི་བསམ་བློ་འགྱུར་ལྡོག་གཏོང་ཐུབ་པ་ཞིག་ངས་མཐོང་གི་མི་འདུག་དེ་ང་ཚོས་ད་ལྟ་དོགས་སློང་བྱེད་ས་ངོ་མ་དེ་ཆགས་ཡོད་པ་རེད། རྒྱ་ནག་གི་སྐུ་ཚབ་ལི་ཧུའེ་རིང་མིན་ཉིན་འགའ་ཤས་རིང་ལ་ཨུ་རུ་སུ་ལ་འགྲོ་རྒྱུ་ཡིན་པ་དང་། དེ་དང་དུས་མཚུངས་སུ་ཨ་ཧྥེ་རི་ཁ་གླིང་ནང་དུ་ཨུ་རུ་སུའི་ཤུགས་རྐྱེན་ལ་གདོང་ལེན་ཆེད་དུ། ཡུ་ཁུ་རེན་གྱི་ཕྱི་སྲིད་དཔོན་པོ་ཌེ་མི་ཊྲོ་ཁུ་ལེ་པ་བདུན་ཕྲག་འདིའི་ནང་དུ་ཨ་ཧྥེ་རི་ཁ་རྒྱལ་ཁབ་ནང་དུ་རྒྱལ་དོན་འཚམས་འདྲིར་ཕེབས་བཞིན་པ་རེད། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་ལ་གཟིགས་རོགས་གནང་། ཉེ་ཆར་ཉི་ཧོང་དུ་G7ནམ་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཚོགས་ཆེན་གྱི་དབུ་ཁྲིད་རྣམས་ཀྱིས་མཉམ་འབྲེལ་གསལ་བསྒྲགས་རྒྱས་པོ་བཏོན་པ་དེའི་ནང་ལ་གཙོ་བོ་ནི་ཡུ་ཀེ་རེན་ལ་དུས་ཡུན་ག་ཚོད་འགོར་ཡང་རྒྱབ་སྐྱོར་གནང་རྒྱུ་དང་། འཛམ་གླིང་གི་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་མཐར་ཐུག་གི་དམིགས་ཡུལ་འགྲུབ་ཆེད་འབད་བརྩོན་གནང་རྒྱུ་ཁས་ལེན་གནང་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ཁབ་བདུན་གྱི་དབུ་ཁྲིད་རྣམས་ཀྱིས་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་དམིགས་ཡུལ་དང་འབྲེལ་བའི་གསལ་བསྒྲགས་ལ་སྙིང་ཐག་པ་ནས་དགའ་བསུ་གནང་འདུག་འགྲོ་བ་མིའི་ཐོབ་ཐང་དང་འབྲེལ་དབུ་ཁྲིད་རྣམས་ཀྱིས་བོད་དང་ཤིན་ཅང་དུ་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་བློ་འཚབ་བསྟན་པ་དང་། ལྷག་པར་དུ་བཙན་དབང་གིས་ངལ་རྩོལ་བསྐུར་གྱི་ཡོད་པར་བློ་འཚབ་བསྟན་འདུག་དེའི་ཐད་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་ཊུའི་ཊར་དྲ་རྒྱའི་སྟེང་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་སྐོར་རྒྱལ་ཁབ་བདུན་གྱིས་བློ་འཚབ་བསྟན་པ་ལ་དགའ་བསུ་ཞུས་འདུག་ཨ་མི་རི་ཀའི་མེ་ས་ཆུ་སེ་ཊི་ཝོལ་ཐམ་དུ་ཡོད་པའི་ཐར་མོ་ཧྥི་ཤར་ཚོང་ལས་ཁང་གིས་ལོ་འཁོར་མ་རྩ་འཛུགས་མཁན་གྱི་ཚོགས་འདུ་འཚོགས་པ་དང་སྟབས་བསྟུན་ནས་ཉིན་གསུམ་གྱི་རིང་བོད་རང་བཙན་སློབ་ཕྲུག་ཚོགས་པས་རྒྱ་ནག་གཞུང་ལ་བོད་ནང་བེད་སྤྱོད་བཏང་ཆེད་རིགས་རྫས་ལེན་རྒྱུའི་ཡོ་ཆས་བཙོང་མཁན་ཚོང་ལས་ཁང་གི་མདུན་ལ་ལས་འགུལ་རིམ་པ་གསུམ་སྤེལ་འདུག་དང་པོ་ནི་ཚོང་ལས་ཁང་ལ་དམིགས་ནས་བརྙན་པར་ལམ་ནས་བརྡ་ལན་གསལ་བསྒྲགས་བཏང་བ་དང་། དེ་ནས་མི་25000་ལྷག་གིས་ཚོང་ལས་ཁང་གིས་རྒྱ་ནག་གཞུང་དང་ཚོང་བརྒྱབ་ནས་བོད་མིའི་རིགས་རྫས་བསྡུ་རྒྱུ་སྒེར་གྱི་གསང་བ་བཙན་འཕྲོག་གི་ལས་ཀ་མཚམས་འཇོག་དགོས་པའི་སྙན་ཞུ་བསྐྱལ་བ་དང་། སྤྱི་ཚོགས་དྲ་ལམ་བརྒྱུད་ནས་ལས་འགུལ་ཆེན་པོ་སྤེལ་བ། དེ་རྗེས་ཡོངས་གྲགས་ལས་འགུལ་ཐོག་ལ་སྲིད་འཛིན་ཞི་ཅིན་ཕིང་དང་ཐར་མོ་ཧྥི་ཤར་གྱི་ཚོགས་གཙོ་མཱག་ཁ་སི་པར་གཉིས་ལག་འབྲེལ་བཏང་སྟེ་བོད་མིའི་ཐོབ་ཐང་རྡོག་རོལ་གཏོང་གི་ཡོད་པར་ཆབ་སྲིད་འཁྲབ་སྟོན་གྱི་ལས་འགུལ་སྤེལ་འདུག་ བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་དགོངས་པ་དོན་གྲུབ་ལགས་གཙོས་པའི་ཚོགས་མི་85་ཙམ་གྱིས་ཟླ་བ་གཅིག་གི་རིང་ལ་རྒྱ་གར་བྱང་ཤར་འབྲས་ལྗོངས་དང་ནུབ་བེང་གོལ། ཨ་སམ་བཅས་ལ་བོད་དོན་ཛ་དྲག་གླེང་སློང་གི་གོམ་བགྲོད་ལས་འགུལ་སྤེལ་བ་དེ་ཆིངས་ཡིག་དོན་ཚན་17་བཞག་པའི་ཉིན་མོར་རྒྱ་གར་བྱང་ཤར་ཨ་སམ་མངའ་སྡེའི་ཐེ་ཛ་པུར་གྲོང་ཁྱེར་དུ་མཇུག་སྒྲིལ་གནང་འདུག། འདི་ལོའི་ཕྱི་ཟླ་9་པར་རྒྱ་གར་དུ་རྒྱལ་ཁབ་20་འི་ཚོགས་ཆེན་ཐོག་ལ་བོད་དོན་ཐོག་ཛ་དྲག་གླེང་སློང་ཡོང་ཆེད་གཞི་རྒྱ་ཆེ་བའི་གོམ་བགྲོད་ཀྱི་ལས་འགུལ་ཉིན་མང་པོར་སྤེལ་ནས་མཇུག་སྒྲིལ་ཡོད། འོན་ཀྱང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ལྡི་ལིར་ཞུ་གཏུག་གི་ལས་འགུལ་མུ་མཐུད་དུ་སྤེལ་རྒྱུ་ཡིན་པའི་སྐོར་ཚོགས་གཙོ་དགོངས་པ་དོན་གྲུབ་ལགས་ཀྱིས་ཨ་རིའི་རླུང་འཕྲིན་ཁང་ལ་གསུངས་སོང་། བོད་མིར་མཚོན་ན་ཐེ་ཛ་པུར་གྲོང་ཁྱེར་ནི་ལོ་རྒྱུས་རང་བཞིན་གྱི་ས་ཆ་ཞིག་ཆགས་ཡོད་པས། ཕྱི་ལོ་1959་ལོའི་སྤྱི་ཟླ་4་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆིངས་ཡིག་དོན་ཚན་17་བཙན་དབང་སྒོ་ནས་བཞག་པ་དང་། རྒྱ་ནག་གཞུང་གིས་དོན་ཚན་རྣམས་རྩིས་མེད་བཏང་པའི་དོན་ཚན་འཁོད་པའི་གསར་འགོད་གསལ་བསྒྲགས་བོད་ནས་རྒྱ་གར་ལ་ཕེབས་རྗེས་ཐེངས་དང་པོ་གནང་ཡུལ་ཆགས་ཡོད་པ་རེད། གཟའ་ལྷག་པའི་ཉིན་མོར་ཨ་མི་རི་ཀའི་སྒེར་གྱི་འཕྲུལ་རིག་ཚོང་ལས་ཁང་མའི་ཀྲོ་སོཕ་ཀྱིས་ཨ་རིའི་གཞུང་དང་སྒེར་གཉེར་འབྲེལ་མཐུད་ལས་ཁུངས་སོགས་ཨ་མི་རི་ཀའི་དྲ་རྒྱའི་རྨང་གཞིའི་འཛུགས་སྐྲུན་གནད་འགག་ཅན་ལ་རྒྱ་ནག་གཞུང་གི་རྒྱབ་སྐྱོར་ཡོད་པའི་དྲ་རྒྱ་ལྐོག་འཛུལ་བྱེད་མཁན་ཚོའི་གསང་བའི་གནས་ཚུལ་བསྡུ་ལེན་གྱི་ལས་དོན་སྤེལ་བའི་སྐོར་བརྗོད་འདུག། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་དང་བརྙན་འཕྲིན་གྱི་ལས་རིམ་སྣ་ཚོགས་གསན་རྒྱུ་དང་གཟིགས་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།